འགྲེལ་བཤད་ངས་གོང་དུ་ཞུས་ཚར་ཟིན། ད་དེ་ང་ག་པར་ཡིན་མིན་དེ་གནས་ཚུལ་ཤོད་པ་དེ་ངས་འགྲེལ་བཤད་ཞུས་ཚར་ཟིན། འོ་དེ་ད་ངས་རྣམ་ཐར་དེ་བཏང་ཡ་ཞིག་ལྷག་འདུག་བ། དེ་བཏང་མི་འདུག་བ། འགྲེལ་བཤད་དེ་བརྒྱབ། ང་རང་གི་གནས་སྟངས་འདྲ་བོ་ཅིག་བཤད་ཀྱང་བོ་ཡིས་དང་ག་འདྲའི་དོ་དོ་དཀར་པོ་དང་ནག་པོའི་བར་དུ་སྒྲུང་འདྲ་བཤད་དུས་བྱས་མ་གཏོགས། རྣམ་ཐར་བཏང་བ་དང་ད་ཁོ་ད་ལྟ་ཇོ་ལགས་ཁོ་རང་གིས་ཟེར་ན་ནི་དེ་ན་རྣམ་ཐར་ཞིག་བཏང་རྣམ་ཐར་བཏང་བཏང་ཞིག་ངས་ད་གིན་བཏང་ཚར་ཡིན་བསམ་དེ་དྲན་ཞིག་དེ་ངས་ཁོ་རང་ལ་ཡང་དེ་དེས་ངས་གནས་ཚུལ་ཡང་དེ་འདྲ་བཤད། ཁྱེད་རང་ཨམ་ཅོག་ཡིན་དེ་དང་པོ་བཟོ་མ་རེད་དེ་འདྲ་བཤད་བྱས་ར་དེ་ངས་རྣམ་པ་ཚོ་ལས་དགོངས་དག་ཐུགས་བདེན་ཞུས་ཁོ་རང་ལས་རེད་བ་ཡ། དེ་འདྲ་མ་རེད་ཤག་ངས་རྣམ་ཐར་བཏང་མི་འདུག་ནས་བཏང་རྒྱུ་དེ་ངས་དེ་གིན་ངས་པར་སྒང་བཏང་ཤག་ཡིན་ཚར་དོ། བི་ཌི་ཡོ་ཨོན་མ་བྱས་པ་བྱས་ནས། འོ་དེ་འདྲ་ཞིག་རེད། ལགས་སོ། ཨ་ནི་ངས་དེ་རིང་ལྷག་དཀར་གྱི་ཉིན་མོ་དེ་ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཁོང་གི་ལྷག་དཀར་དེ་སྒང་ལ་ཡང་ནི་ངས་ད་རིང་ངས་རྣམ་ཐར་ཞིག་ངས་ཁེ་འདྲི་བྱས་ནས་ད་ངས་ར་རི་མེག་སི་འདྲ་བོ་ཞིག་དང་གཞས་དེ་རྣམ་ཐར་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་བཏང་ཞིག་ར། ང་རང་པཱ་ལགས་ནི་གོང་དུ་གྱུར་མཆོག་ཏུ་གྱུར་བ་དེ་ནི་རྣམ་ཐར་གྱི་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ཁོ་རང་སྐུ་མདུན་ལ་སྐུ་ཞབས་ཐུབ་བསྟན་ལགས་ས་ད་རྒྱལ་བ་རིན་པོ་ཆེ་ཁོང་དཔེ་མི་སྲིད་ཞལ་མཇལ་དེ་བརྩི་བཀུར་ཞུ་གནང་གི་རེད།